ཆེས་ཐོག་མའི་ངུ་སྐད་ཀྱི་གོམ་ཁ་དང་པོ་འཇོག་ས། ཆེས་མཐའ་མའི་གླུ་སྐད་ཀྱི་ང་རོ་ལྷག་མ་འཐེན་ས། ཕ་ས། སྨན་བླ་སྐྱབས། 青海贵南人，他是安多藏区家喻户晓的表演艺术家。他在文学创作、舞台表演、歌词创作、影视表演及配音等方面硕果累累。本期桑东有缘，让我们一起走进སྨན་བླ་སྐྱབས的艺术人生。 ངས་རྙེད་ཅིང་བོར་ཟིན་པ་ཐམས་ཅད། རང་གི་ཉམ་ཆུང་བའི་གླུ་ངག་ལ་དྲངས་ནས། ཁྱོད་ལ་གསེར་རིན་དུ་འཇོག་པར་འདོད། ཁྱོད་ཀྱིས་གནང་བ་མང་དྲགས་པ་བཞིན། ང་ཡིས་ཕུལ་བ་ཉུང་དྲགས་ན་ཡང་། ད་མཚོན་ཁྱོད་ལྷ་ས་ན་རྒྱུན་སྡོད་དོ་ནས། ད་ཧ་ལམ་ཡིན། དུས་ཚོད་མང་ཆེ་བ་འདི་ཟིག་ན་བསྡད་ཡོད། ཁྱོད་ལོ་ཚོད་འདི་མོ་ཟིག་ལྷ་ས་འོང་གཏན་སྡོད་དགོས་ནོ་གི་དེའི་འཆར་གཞི་འདྲ་མོ་ཟིག་ཡིན། སྤྱིར་བཏང་ཅིག་རྗེས་མ་ད་རུང་ལས་ཐོག་ན་ཡོད་ནི་རེད། དེ་ཡིན་ན་རྗེས་མ་བཟོ་ཅིག་ལས་འཆར་ང་ཚོ་ར་དེ་ཡི་རེས་ཟིག་ད་ད་ལྟ་གི་ཅིག་ཟི་ལིང་གྲོང་ཁྱེར་འདི་ནས་ཅིག་མ་བསྡད་ཡང་ཅིག་བོད་པ་གི་ཁོར་ཡུག་ཟིག་ནས་འདུག་བསམ་རྒྱུ་ད་ཀུན་སློང་འདི་སྔ་མ་ཟིག་ནས་ཡོད། རེད་རེད། ད་གཙོ་བོ་དེ་ཆི་ཟིག་རེད་ཟེར་ན། ད་བཤད་གོ་ནོ་གཅིག་བོད་པ་གི་ཁོར་ཡུག་ཟིག་དགོས་གོ་ནོ་དེ་ཆ་རྐྱེན་གཅིག་རེད། དེ་ཧ་ཆེ་ནས་ལྷ་ས་ཡིན་གྱི་ན་ད་ངོ་མ་ཅིག་བློ་ཡུལ་ལ་ཤོང་དཀའ་བ། སྔ་མ་བསམ་བློ་བཏང་མ་མྱོང་ནས་ད་ལྟ་བལྟས་ཡོང་ན་དངོས་གནས་འདུག་ཐུབ་ནི་དེ་མོ་ཟིག་ཡིན་ན། ད་ཕོ་བྲང་གཅིག་པོ་བསམ་བློ་བཏང་ན་ར་ད་ཕོ་བྲང་མཐོང་ས་ཟིག་ནས་འདུག་དགོས་ཟིག་ནོ། རེད་རེད། འདི་གཅིག་ཡིན། ད་ད་ལྟ་ཅིག་ཁང་པ་ཉོ་ས་ར་འདི་ཚོ་ར་ཕོ་བྲང་མཐོང་ས་མཇལ་ཐུབ་ས་འདི་མོ་ཟིག་གདམ་ཀ་བྱས་ཡོད་ད། རེད། གོང་ཙི་ཙི་ཆེ་ས་རེད་དྲ། ཡིན་ན་ཡང་ད་ཕོ་བྲང་མཐོང་ས་ཟིག་ཡིན་ན་མ་འོངས་པ་ན་ད་སེམས་ཀྱི་རྟེན་གཞི་ཟིག་རེད་བསམ་ཡོད། ད་ད་ལྟ་ཡིན་ན་ཡང་ནམ་རྒྱུན་གྱི་སྒེའུ་ཁུང་ནས་ཕོ་བྲང་བལྟས་ཏེ་བསྡད་ནི་རྒྱུ་མཚན་འདི་མོ་ཡིན། ཁྱོད་རང་ག་ཆུང་དུས་གི་སྐྱེས་ས་ར་དེ་གི་ད་འཚར་ལོངས་བྱུང་ནོ་དེ་ཁོར་ཡུག་ར་དེ་ནས་ཁྱོད་སློབ་གསོ་མྱངས་ནོ་གི་བརྒྱུད་རིམ་མི་མང་བ་ཟིག་མི་ཤེས་གི་མོ། རེད། དེ་སྐོར་གི་ཁྱེད་ངོ་སྤྲོད་ཟིན་ན། ད་ངི་སྐྱེས་ཁུངས་ཕ་ཡུལ་བཤད་ལས་ཡོང་ན་ད་མདོ་སྨད་གི་མཚོ་སྔོན་པོ་གི་ལྷོ་ཕྱོགས་རེད། དེ་ཡིན་ན་ད་མཚོ་ལྷོ་ཟེར་གོ། ཁྱབ་ཁོངས་གི་ད་མང་འབའ་བྱ་གསུམ། དེ་མང་ར། དེའི་ནང་ནས་མང་ར་སྟོད། མང་ར་སྟོད་གི་ད་སྡོད་ཤུལ་ཀླུ་ཚང་ཟེར་ནི་རེད། ཀླུ་ཚང་ཟེར་ནི་རེད། ཀླུ་ཚང་། དེ་ཚོ་བ་དེ་ནས་སྐྱེས་ནི། རེད་རེད་རེད། ང་མང་ར་སྟོད་ལ་གཏོགས་ནི་ཡིན་ན་ད་འབྲོག་པ་རེད། ཆེས་སྤྱིར་བཏང་གི་མི་ཁྱིམ་ཕལ་པ་ཟིག་ནས། རེད་རེད། འཚར་ལོངས་བྱུང་། དེ་ནས་ཅིག་མིང་སྲིང་ཚོ་ཡིན་གྱི་ན་ཨ་ཅང་ད་མང་པོ་ཟེར་དགོས་ནི་རེད། བསྡོམས་པས་མིང་སྲིང་བརྒྱད་ཡོད་ནི་རེད། བརྒྱད། འདི་མང་པོ། བརྒྱད་ཀྱི་ནང་ནས་ད་ང་དེ་གཉིས་པ་མོ་རེད། རེད་རེད་རེད། དེ་ནས་ད་སྐབས་དེ་ཆི་ཟིག་རེད། ད་ཁ་ཡ་ན་རྫ་གི་ནང་ལོ་མཉམ་ན་མཉམ་གི་ནང་ནས་ད་མང་ང་ཟིག་སློབ་གྲྭ་ཧ་ར་འགན་བཞག་གི་ད་ལི་བྱ་ཡི་ག་ཡིན་ན་ཕྱིར་ར་བྲོས་སོང་བའི་ཁ་ཉན་གི་མི་དེ་མོ་དེའི་སྐབས་ཟིག་རེད་རེད། དེའི་སྐབས་དེ་ད་ང་རང་ཉིད་ལ་མཚོན་ན་སློབ་གྲྭ་འགྱོ་རྒྱུ་དེ་སྤྲོ་བ་འདྲ་ཡོད། ད་སྤྱིར་གི་ཅིག་བྱིས་པ་གི་སེམས་ཁམས་གི་ཆ་དེ་རེད། བྱིས་པ་ནོར་རྫི་གི་ཆ་ནས། ནོར་འཚོ་ཞོར་དང་དེ་ནས་དགེ་རྒན་གི་ཁྱིམ་དུ་བཟོ་ནས་ཅིག་རྒྱུན་དུ་བསྡད། ཁོམ་སྐབས་ད་ཅུང་ཙམ་རེ་བྱུང་རེ་དགེ་རྒན་ན་དྲིས་དེ་ཡི་ད་ལི་ད་ཅིག་བོད་ཡིག་རྐྱང་རྐྱང་རེད། སྐབས་དེ་དགེ་རྒན་ངོས་ནས་ད་བོད་ཡིག་གི་སློབ་ཆུང་གི་ད་ལོ་རིམ་དང་པོ་གི་ད་ལྟ་བལྟས་ན་འདིའི་རྨང་གཞི་འདྲ་བོ་དེ་ནས་སྦྲ་གུར་སློབ་ཆུང་གི་ཁོར་ཡུག་དང་དགེ་རྒན་ཁུར་གི་གཡས་དང་གཡོན། དེ་ནས་བག་ཆགས་ཙམ་ཟིག་བཞག་ནི་རེད། ད་ངས་ང་ན་བཤད་ནོ་སློབ་མ་མང་ང་ཕྱིར་ར་བྲོས་ཡོང་དགོས་ནི་དེ་སྐབས་སུ་ང་ཧ་ར་སློབ་གྲྭ་བྲོས་སོང་། རེད་རེད། ད་ཅིག་ཁྱིམ་ཚང་ར་ད་ཅིག་དེ་ངའི་ཐད་ནས་བཤད་ཡོང་ན་ར་ཡང་། སྐབས་དེ་ང་རང་ཉིད་ཆུང་དུས་ཡང་ད་བུ་དོལ་ཚུར་གོ་ནོ་བུ་སྐལ་འདྲ་འདྲ། ཨོ་ལེ་ཨོ་ལེ། ཁྱིམ་ཚང་ནང་ཁུལ་གི་དེ་མོ་བྱས་ནས་བཞག་འདི་སྐབས་དེའི་རྐྱེན་གི་ཕ་མ་གཉིས་ཀ་ཡིན་གྱི་ན་དབང་ཆ་ཆེན་པོ་མེད་གི། ད་མེད་ན་ད་རང་ཉིད་ཀྱི་ངའི་ཐད་ནས་གཅིག་ནས་ཕྱིར་ར་ཡུལ་འགྱོ་ས་མེད་གི། ད་གཅིག་ནས་ད་བུ་དོལ་ལ་ཕྱིན་ཡོད་ས་དེ་ནས་མ་བསྡད་ལ་ཐད་ཀར་གི་སློབ་གྲྭ་བྲོས་སོང་ནི། དེ་ཡི་དུས་སྐབས་དེ་ཡིན་གྱི་ན་ད་ལོ་རིམ་གཉིས་པ་གསུམ་པ་དེའི་ནང་ནས་བུ་ལི་ཁུལ་གི། ད་སྐབས་དེ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གི། ཨོ་ལེ། དགེ་ཐོན་སློབ་གྲྭ་རེད། ད་དེ་ཚོ་རྒྱུགས་སྤྲད་ན་ཆོག་ཆོག་དེ་མོ་ཡི་མང་ང་གི་སྤྲོད་དགོས་ནི་རེད། སློབ་ཆུང་མཐར་ཕྱིན་དང་། སློབ་ཆུང་མཐར་ཕྱིན་ཡོད་ནི་མ་རེད། ད་སློབ་ཆུང་ལོ་རིམ་གཉིས་པ་གསུམ་པ་གསུམ་པ་གི་ཐོག་དེ་མོ་ནས། རེད་རེད་རེད། རྒྱུགས་བླངས་ན་ཆོག་གི། དུས་ཚོད་རིང་པོ་མ་རེད། དུས་ཚོད་ཐུང་ཐུང་གི་ནང་། རེད་རེད། རེད་དྲ། ད་གང་ལྟར་སྐབས་དེ་མཚོན་ན་ཅིག་འབྲིང་རིམ་གི་འཛིན་གྲྭ་ཟེར་གོ། རེད་རེད། དེ་ནས་མཐར་ཕྱིན་སོང་ན་དགེ་རྒན་བྱ་དགོས་ད། རེད་རེད་རེད། ད་དེའི་སྐབས་དེ་རེད། རེད་རེད་རེད། ད་མཐར་ཕྱིན་གི་ལོ་དེ། མཚོ་སྔོན་མི་རིགས་གློག་བརྙན་བརྒྱུད་འཕྲིན་དེ་རིགས་ཚན་ཁག་ཟིག་རེད། རེད་རེད་རེད། ད་གློག་བརྙན་ཀུང་སི་གི་རྔམ་གཡོག་ན་དེ་མོ་ཟིག་བཙུགས་ཡོད་གི་སོ་མ་གསར་དུ། རེད། དེ་ཆོ་ང་མཐར་ཕྱིན་གི་ལོ་དེ་ད་རྒྱུགས་ལེན་གི་ཡོང་། དགེ་རྒན་སྐོར་ཟིག་གི་འོས་སྦྱོར་དང་འདི་མོ་ཟིག་བལྟས་ནས་དབྱར་གནང་ཟིག་གི་དུས་སྐབས་པ་ད། རེད་རེད་རེད། ད་ང་ཡིན་གྱི་ན་ཅིག་རྫ་གསང་ང་ཤོར་སོང་བས་རེད་མ་ད་མ་འཕྲོད་དེ་མོ་ཟིག་ཡིན་ད་ཅིག་ཅིག་མིན་ན་རྒྱུགས་སྤྲོད་མ་ཐུབ་ནི། རྫ་མ་ཆོད། ང་རྫ་མ་ཆོད་ད་ད་མ་འཕྲོད། རྗེས་མ་ཟིག་དེ་ཡང་རྫོང་ཐོག་ན་ཅིག་འཚོ་བ་གཅིག་པ་གི་མྱི་ཟིག་ཡོད་ནོ་དེའི་ཐབས་ཤེས་སྣ་ཚོགས་དང་དེ་ནས་བརྡ་འཕྲོད་ཐུབ་ཀྱི། དེ་ནས་ང་གང་ན་ཡོད་ནི་ཟོ་གཅིག་གོ་དེ་གོ་རིགས་ཁིར་ཆོ་ཐད་ཀར་གི་རྫ་ལེན་གི་ཡོང་། དེ་ནས་མ་ར་རྫོང་ཐོག་སོང་། དགོང་མོ་དེ་རྒྱུགས་སྣ་ཚོགས་ཟིག་བླངས། དེ་མོ་བཞག་དང་ད་ཕལ་ཆེར་གཏན་འཁེལ་ད་ཁྱོད་གློག་བརྙན་སྐད་སྒྱུར་གི་ལས་ཀ་དེ་འཚམ་གི་ཟིག་མོ། དེའི་རྐྱེན་གི་ད་ཁོང་ཆོས་ཁྱོད་ཕལ་ཆེར་གཏན་འཁེལ་ཡིན་ནི་ཟིག་དང་ད་བུད་སོང་། སྐབས་དེ་རྒྱུགས་ལེན་དུས་ཐ་ཚོ་ར་ད་ང་ཅིག་རྒྱུགས་ལྷག་པ་མང་བླངས་དང་ཟིག་ད་གཞུག་ནས་ངས་ཤེས་དུས་ཐ་ཚོ་ད་ཡིག་རྒྱུགས་ཟིག་ར་ངག་རྒྱུགས་ཟིག་དེ་མོ་ཟིག་གཉིས་མིན་ནི་མེད་ཟིག་ར་ད་ང་ལྷག་པ་སྐོར་ཟིག་བླངས་བཞག་རེད་རེད་རེད། དེ་གི་ཁྱོད་ཧྲང་ཧའེ་གི་ཟློས་གར་སློབ་གླིང་ནང་སོང་དེ་ལས་ཁུངས་ནང་སོང་ནོ་ཟ་གི་རེད། ང་81ལོ་ལས་ཁུངས་ནང་སོང་ནི་རེད། དེ་རིང་ལོ་17འདྲ་ཟིག་རེད། ད་89གི་གཞུག་ནས་མཚོ་ལྷོ་མི་རིགས་ཟློས་གར་ཚོགས་པ། ད་ཁིར་ཆོ་ཅི་ཟིག་ཁིར་ཆོ་ངའི་ཐད་ནས་ཁྱོད་ཟློས་གར་ཚོགས་པ་ནང་ནས་ལོ་5འདུག་ཐུབ་ན། དེ་གན་རྒྱ་འཇོག་ཐུབ་ན་ཟེར་གོ། རེད་རེད། ད་སློབ་སྦྱོང་ང་ད་ཡར་མ་གི་དེ་ནས་སློབ་སྦྱོང་གི་སློབ་ཡོན་ཁོང་ཆོས་ཕུད་ཟེར། ད་89ལོ་ནས་ད་ཟློས་གར་ཚོགས་པ་གི་ནང་སོང་དེ་ནས་90ཐམ་པ་ད་ཧྲང་ཧའེ་སོང་ནོ་ད་ལོ་2གི་ད་ཨ་གི་རེད། རེད། གཙོ་བོ་ཆི་ཟིག་གི་ཕྱོགས་སྦྱངས་ནི་རེད། ཟློས་གར་དང་གློག་བརྙན་བརྙན་འཕྲིན་གི་འཁྲབ་གཞུང་རྩོམ་གི། འཁྲབ་གཞུང་གི། འཁྲབ་གཞུང་གི་ཕྱོགས་དེ་རེད། ཙང་ཁི་ཉིན་དེ་ཁྱོའི་བཅར་འདྲི་ནང་དེ་མོ་ཟིག་ངས་བལྟས་མོ། རེད། དེའི་ནང་ན་ཁྱེད་དང་ཁ་ཤགས་ར་འདི་གར་ཆུང་གི་འཁྲབ་སྟོན་འདི་ཕྱོགས་འཇུག་རྒྱུ་འདི་གི་དང་ཁྱོད་དགེ་རྒན་རྡོ་རྗེ་རིན་ཆེན་ན་འདྲ་རྒན་ཆེན་མོ་ཚོ་ན་འདྲ་ཁོ་གི་ཁྱོད་བཙན་གི་ལམ་དེ་ཐོག་བརྫངས་བཏང་ཟིག་དེ་མོ་ཟིག་བཞག་གོ། རེད་རེད། དེ་ཐོག་ན་ཁྱོད་མགོ་མགོ་འདི་ཕྱོགས་ས་འཇུག་རྒྱུ་གི་འདུན་པ་དེ་མེད་ནི་མ་ར། ད་འདུན་པ་མེད་ལེ་ཟེར་མི་ཤེས་གི། དེ་རིང་ལོ་ཆུང་གི་ལོ་ཆུང་རེད། ད་ཚོ་སྤྱིར་ན་ཅིག་ད་ཅང་གོ་སྤྲོ་བ་ཆེ་ཟེར་དགོས་ནི་འདྲ་མི་འདྲ་ཆི་ཟིག་ཡིན་ན། ད་དེ་ར་ཡང་སྐབས་ཐོག་དེ་རླུང་འཕྲིན་གི་ནང་ན་ད་ལེ་ཚན་སྐད་གཏོང་རྒྱུ་ཅང་ལེ་ཚན་དག་གསར་དུ་བཏོན་ནས་དེ་མོ་ཟེར། དེའི་ནང་དེ་ད་ཆི་ཟིག་རེད། རྒྱུན་དུ་ལས་ཁུངས་ནང་ནས་ཡི་གེ་འདྲ་བྲིས། ད་ལས་ཁུངས་ཧར་ཚུར་ཡིན་ཐག་ཉེ་མོ་ཉེ་མོ་རེད་ད། རེད་རེད། གོམ་པ་500 600ཡོད་མི་གི་ལམ་ཁ་དུ་མི་ནས་ཡོད་ནི་མ་རེད། ད་ཉེ་ཆར་གྱི་མེད། རིག་རྩལ་ཚན་ཁག་ནང་ན་ཡང་ཅིག་ང་བལྟས་ན་ལོ་ཁ་ཤས་གི་མ་གཏོགས་མི་ཆེ་ནས་ད་ཁ་ཡ་ནར་རྫ་ཟེར་གོ་ནི་དུ་མོ་ངོ་ཤེས་རེ་ཡོད། ད་ཡོད་སོ་སོ་རྒྱུན་དུ་སོང་། དུ་མོ་ཡི་ཉིན་ཚིག་དུ་རྩ་ཡི་སོང་དུས་ཁིར་གེ་ཁང་ནང་ན་མེད་ལ་སྒོ་བརྡུངས། དེ་ནས་དེའི་རྩིབ་དེ་ནས་སྒོ་ཟིག་ཕྱེ་ཡོང་རེ་ངའི་དགེ་རྒན་ཆེན་པོ་དེ་ཡིན་ཟིག། ད་དགེ་རྒན་གི་དེ་ཁིར་གེ་དེ་རིང་མེད་ཁི་ར། དེ་གི་འདི་ཤོག་ཟིག་ད་ནང་ང་བུད། ནང་སོང་རེ་རྒྱུ་མཚན་ཟིག་དྲིས་གི་དྲིས་གི་ཡོང་རེ་ད་ཁྱོད་སུ་ཡིན་ཟིག། ད་ང་ལས་ཁུངས་དེ་ནང་གསར་དུ་ཡོང་ནོ་གི་དེ་མོ་ཟིག་ཡིན། རྒྱུ་མཚན་བཤད་ལས་ཡོང་ན་ཨོ་དེ་ཁྱོས་རྒྱུན་དུ་ཡི་གེ་འབྲི་གི་འབྲི་གི་བསྡད་ནོ་ཁོས་ཀློག་གི་བསྡད་ཡོད་ཟིག། ཁྱོད་ཡི་གེ་གི་ཆ་ནས་ད་ཆི་ཟེར་གི་སྒྲུང་གཏམ་ར་ཟེར་རྒྱུ་གི་གཏམ་རྒྱུད་འབྲི་རྒྱུ་གི་དེའི་ཆ་རྐྱེན་འདྲ་འདྲ་དེ་མོ་ཡོད་གི་ཅིག་སྒྲུང་གཏམ་བྲིས་ན་འགྲིག་གི་ཟེར་ནོ་ད་ཐོག་དང་པོ་སྐད་ཆ་དེ་མོ་རེད། རེད་རེད། དེ་འཕྲོ་ད་ཆི་ཟིག་རེད་ད། གློག་བརྙན་སྐད་སྒྱུར་གི་ལས་ཀ་ལས་གི་ཡོད་ནོ་དེ་ནས་ཅིག་ཁ་བརྡ་ཡེ་ཡོང་ན་སྐད་ཆ་གི་མར་ལྕེ་ར་དེའི་ཆ་ནས་བལྟས་ཡོང་ན་ཡང་ཅིག་ཁ་ཤགས་ཟེར་རྒྱུ། འདིའི་སྐོར་འདི་བྲིས་ན་ཡང་འགྲིག་གི་ཟེར་ནོ། ད་གང་ལྟར་རྩོམ་རིག་སྒྱུ་རྩལ་གི་ཁྱབ་ཁོངས་འདི་གི་ལས་ཀ་ལྷག་པར་དུ་འབྲི་རྒྱུ་གི་ཕྱོགས་འདི་ཤུགས་རྒྱག་ན་འགྲིག་གི་ཟེར་ནོ། ད་དགེ་རྒན་གི་ཅིག་སྐུལ་ལྕག་འདྲ་མ་གི་ཨ་གི་རེད། རེད་རེད། དེ་ནས་ད་ཅིག་རང་གི་འཆར་རྒྱུ་ཡོད་ནོ་ནང་ནས་གློག་བརྙན་སྐད་སྒྱུར་གི་ལས་ཀ་རེད་འདི་རེད། འདིའི་ནང་ནས་རེད་ད་ཅིག་ཆེས་སྤྱིར་བཏང་གི་རྒྱུན་བཀོལ་གི་སྣང་ཚུལ་གཉིས་ཡོད་ནོ། གཅིག་དགོད་སྒྲ་དང་གཅིག་ངུ་སྐད་ཅན་གོ། ད་འདི་ཅན་གོ་གློག་བརྙན་གི་ནང་ན་མང་ཤོས་རེད། འདི་གཉིས་ཀ་རྩོམ་བརྡ་འདྲ་མོ་ཡེད་སྟངས་ད་ལས་ད་སྒྱུ་རྩལ་པ་ཟེར་ནོ། ད་གི་ཁ་ཁག་དང་པོ་རེད། ཁ་ཁག་དང་པོ། སྒྱུ་རྩལ་པ་ཟེར་ནོ། དེ་གཅིག་བྲིས། དེ་སོང་བའི་ཅིག་ཏན་ཏིག་དེ་ད་བསམ་རྒྱུ་མེད་གི་ཟིག། ད་སྐབས་དེ་ང་ཆོ་ཅིག་རླུང་འཕྲིན་གི་ནང་ཁུལ་ནས་བརྙན་འཕྲིན་ར་འདི་མོ་མེད་ནི་རེད། མེད་བཏང་ན་རླུང་འཕྲིན་གི་འདིའི་ནང་ནས་ལོ་སར་དྲན་དུས་སྐབས་ལོ་སར་དགོང་ཚོགས་ཆེན་པོ་འདི་ད་ལས་ཁུངས་ནང་ཁུལ་ནས་ལོ་སར་གཏོང་དགོས་ནོ་ཚུལ་ར། རེད་རེད་རེད། དེ་ཡི་དང་ད་ཐེངས་དང་པོ་སོང་བའི་དེ་སྒྱུ་རྩལ་པ་ཟེར་ནོ་དེ་སྒྲ་བླངས། དེ་སྒྲ་བླངས་རིས་ཆི་རེད། ད་སྔོན་ཆད་སློབ་མའི་དུས་སྐབས་ནས་རང་གི་བག་ཆགས་ཡོད་ནོ་གི་དགེ་རྒན་ཆེན་མོ་ཚོ། དེ་སྒྲ་ལེན་ནོ་རེད་སྐབས་དེ། དེ་ཡི་རིགས་ད་ ཤེལ་སྒོའི་ནང་ནས་ཧ་ར་བལྟས་ན་བར་དུ་དགེ་རྒན་རིག་རྒྱུ་མེད་གི། གཞུག་ནས་སྒྲ་ལངས་ད་དུ་སྐར་ཆ་ཆ་ཙིག་གི་རིང་ང་སྒྲ་ལངས་ཚར་སོང་། སྤྱིར་ན་རེད། མཐོང་དགོས་པའི་དེ་རེད། དེ་ཡི་ལངས་ཚར་ཡ་ར་སོང་རེད་ད། དགེ་རྒན་ཆེན་མོ་ཚོ་དགའ་ལི་ད་ཨ་ཟིག་འཛུལ་ད། ད་དེའི་གཞུག་ནས་ད་དེའི་སྔོན་ན་ཁ་ཁ་ཁ་ཤས་ཟིག་སྒྲ་ལངས། ད་མི་དགེ་དུ་མོ་ཡི་ཟིག་དུ་ཅན་པོ་ཉོས་དུ་ཆུ་བུད་ཡོང་བས། ཁྱེད་ཀྱིས་འདི་ཉོན་འདྲ་ཟིག་ནོ་ད། སློབ་སྦྱོང་གི་མིག་དཔེ་ལོག་སོང་། ད་འདི་ཤེས་འདི་ཡི་བཤད་དགོས་ནོ་ཟིག་ཕྱོགས་གཅིག་ནས་གདེང་འཇོག་རེད། ཕྱོགས་གཅིག་ནས་ད་ངོ་མ་སྐུ་ལྕག་ར་རེད་དྲ། ང་རང་གི་ངོས་ནས་སྐབས་དེ་ཚོ་ན་ལྷག་པར་དུ་གཞན་པ་ཟོ་བུད་ཡོང་བས་ད་དུ། ཁྱེད་གཉིས་ཀྱི་བཤད་ནོ་དེ་དུ་ནི་འདི་གཅིག་ཉོན་ཟེར་ན་ད་མ་བདེ་དུ་མོ་ཡིན་མྱོང་ཟེར། རེད་རེད། ལོ་རབས་80་པ་དེའི་ནང་དུ་འགྲོ་དགོས་དུས་ངོ་མ་ད་ཁ་ཡ་ནར་རྫ་ར་དེ་ལས་གྲོགས་ཐམས་ཅད་གོ་ལྷ་ན་འཛོམས་མི་ག་ཡིན་ན་ད་ས་རུ་ཆུ་གི་འགྲུལ་བཞུད་དྲ་གུར་གི་ནང་ནས་དེ་ཡིན་ན་འགྲོ་དགོས་ན་དེ་ངོ་ཆ་ན་ཅིག་འགའ་མ་ཁ་ར་ཟིན་ན་འདྲ་གི། ཡང་ན་ཅིག་བཙན་བྱོལ་རང་བཞིན་གི་ཅིག་སེམས་ན་ཁུར་བོ་མེད་པ་གི་ངང་ནས་དང་ཐོག་གི་དུ་ཆུ་དུ་ཡིན་འགྲོ། ཡིན་གི་ཡིན་གི་ཡོང་ན་ད། ད་ཡང་ཅིག་དེའི་ཁ་ཤགས་ཁུར་གི་ལོ་རྒྱུས་དང་གཞུང་ལུགས་དང་དེ་ནས་བྱུང་ཁུངས་དང་དེ་ཡོངས་རྫོགས་པ་ཅིག་ཆ་རྒྱུས་ག་ཡི་ཡོང་ན། ད་ཡང་ཐད་ཀར་གི་རྒྱ་གི་ཞང་ཧྲུན་ཟེར་གི་ད་ནོ། དེ་ཅིག་མ་འདྲ་བ་དེ་ཡང་ཨེ་ཡོང་དེའི་ཕྱོགས་བཟོ་བསམ་བློ་གཏང་དགོས་བྱུང་། ད་དེ་མོ་ཡོང་རེ་ད་གཞུང་ལུགས་ལག་ལེན་གཉིས་ཀྱི་ངོས་ཐད་ནས་དཀའ་ཁག་ཙ་གི་ཙི་གི་བྱུང་། དེ་དཀའ་ཁག་བྱུང་ནོ་གོ་རིམ་ཁྲོད་ནས། ད་ཅི་ཟིག་རེད། ད་བསམ་གཞིག་གཏང་དགོས་རྒྱུ་ཆགས་སོང་ནི་རེད། ཡིན་ནའང་ལོ་རབས་90་ར་ཡི་གི་ཡོང་གི་ཡོང་གི་ད་ཅིག་ང་རང་གི་བྲིས་ནོ་དེ་ཅིག་ད་རང་གི་རང་རྐྱ་ཐུབ་པ་ཟེར་ན་ད་རུང་ཅིག་དཀའ་མོ་རེད་དྲ། འོན་ཀྱང་རང་ཚུགས་ཟིག་འདྲ་ཟིག་ཆགས་གི་ཡོང་། ག་ཡི་ཡོང་དུས་ལོ་རབས་90་ཐོན་དུས་ད་ཕལ་ཆེར་སྐར་ཆུང་གི་ཁྱབ་ཁོངས་འདི་དང་། དེ་ཡི་ད་ཁ་ཤགས་སྐར་ཆུང་གཉིས་ཀ་རིམ་བཞིན་དུ་དེ་ཡི་ཡོང་ནོ་ཚིག་ག་རེད། ད་ཁ་ཤགས་གི་ངོས་ཐད་ནས་ངས་96་ལོ་ད་གི་རི་སྡེ་ཁྲ་མོ་ཅན་གོ། ད་ད་ཁ་ཤགས་གི་ཆེད་སྒྲིག་གི་སྒྲ་ཐག་མཐའ་མ་ཟེར་གོ་ནི། ད་ཧ་ལམ་དེ་རེད། དེ་རེད། ད་ཚོ་ད་ངས་ཅིག་རྐྱང་བཤད་ནས་གཉིས་བཤད་ཅན་གོ། དེ་ནས་ཕོ་མོ་ཁ་ཤགས་ཅན་གོ། སུམ་བཤད་ཁ་ཤགས་ཅན་གོ། དེ་ནས་ཚོགས་བཤད་ཁ་ཤགས་ཅན་གོ། ད་རྣམ་པ་གི་ཆ་ནས་དུ་ཆོ་མི་ནི་མེད་གི། དུ་ཡོངས་རྫོགས་ངས་ལག་ལེན་འདྲ་ཟིག་ཡིད་དང་ད་གི་བཞུགས་ནས། ད་མི་རབས་རྗེས་མ་བཟོ་ཁུར་ཟིག་ཆེ་ཡི་འཇོ་ན་དུ་ཁ་ཤགས་གི་དོན་དག་དུ་གཅིག་ཡོད། ད་གཉིས་ངས་ཅིག་ཆེད་ལས་ཟིག་སྦྱངས་དང་ཟིག་ཆེད་ལས་ཟིག་སྦྱངས་ནོ་ངས་ཐད་ནས་བལྟས་ཡོང་ན་ཁ་ཤགས་རྐྱང་རྐྱང་ཟིག་གི་ད་སྐད་ཆ་རྐྱང་རྐྱང་ཟིག་གི་རང་གི་ངས་ཐད་ནས་ཅིག་ག་ཟིག་སྐོམ་འདྲ་མོ་མ་སོང་ཟེར་གོ་ནི། དུ་གཅིག་ཡོད་གི། ད་ཤོང་ཚད་གི་ཆ་ནས་སྡེབ་སྦྱོར་གི་ཆ་ར། དེ་ནས་བལྟས་ཡོང་རེས་ཅིག་བརྩམས་ཆོས་ཀྱི་ལྗིད་ཚད་འདྲ་འདི་ཙིག་གེ་ཟིག་ཡོད་དགོས་ན་སྐར་ཆུང་གི་ནང་ནས་ཙིག་གེ་ཟིག་ཡོང་ཐུབ་ནི། དེ་གཉིས་ཀྱི་འབྱུང་ཁུངས་ཀྱི་ཆ་ནས་བཤད་ན་ར་གཅིག་གོ་ད་ཅིག་རྒྱ་ནག་གི་ཞང་ཧྲུན་ཟེར་གོ་ཁ་ཤགས་ཟེར་རྒྱུ་འདི་མ་གཏོགས་ཡ་ར་ད་ཐུག་ས་དེ་ར་མེད་ནི། རེད་རེད། ཚིག་ག་དེ་རེད། རེད་རེད། ད་ཅིག་རང་གི་དེ་ཅིག་རང་གི་བོད་རང་གི་རང་ཚུགས་ཟིན་ན་འདྲ་གི་ཁྱད་ཆོས་ཟིག་ཐོག་ཐོན་ཡོད་ན་ཡང་ད་འབྱུང་ཁུངས་ར་གཞུང་ལུགས་ཀྱི་ངོས་ཐད་ནས་དེ་ལས་སོང་རེད། དེ་ཧ་ན་གཏུག་རྒྱུ་མེད་གི། ད་དེ་ནས་གཅིག་རྒྱུ་མཚན་གཅིག་རེད། དེ་འཕྲོ་སྐར་ཆུང་ཅན་པོ་འདི་གཞུང་ལུགས་ཀྱི་ངོས་ཐད་ར་ད་ཆེད་ལས་ཀྱི་ངོས་ཐད་ནས་བལྟས་ཡོང་རེད། སྐར་ཆུང་སྐར་ཆུང་ཟེར་རྒྱུ་དེ་ད་རུང་ཅིག་བཞད་གད་རྐྱང་རྐྱང་མ་ཡིན་པ། དེ་ཁིར་གི་སྐྱོ་གར་ཡང་ཡོད་ཆོག་པ། དེ་ནས་སྤྲོ་གར་ཡོད་ཆོག་པ། དེ་བར་མ་ལ་གནས་པ་ཟློས་གར་ངོ་མ་དེ་ཡང་ཡོད་ཆོག་པ། དེ་མོ་རྣམ་པ་གསུམ་གྱི་ཐོག་ནས་རྒྱ་ཆེ་ས་ནས་བཤད་ན། དུ་ཡོད་དགོས་ནི་དང་ཟིག་རེད། དེ་འཕྲོ་ཅིག་ཟློས་གར་ཁུར་གི་ཅིག་རེད། བོད་ལ་རང་གི་སྔོན་ཆད་ཀྱི་སྲོལ་རྒྱུན་གྱི་ཟློས་གར་འདི་ཕུན་སུམ་ཚོགས་པ་ཟིག་ཡོད་ན་ཡང་དེང་རབས་ཀྱི་ངོས་ཐད་ནས་མིའི་འཚོ་བ་མཚོན་པའི་ཟློས་གར་ཅན་གོ་འདི་ཙིག་གེ་ཟིག་ད་ལས་ཁུངས་ཟིག་ར་དེ་ནས་ཅིག་དཔུང་སྡེ་ཆེན་པོ་ཟིག་མེད་ན་དེ་དཀའ་མོ་རེད། ད་རེད། དེ་ས་དེ་འཇོག་བྱས་ན་སྐར་ཆུང་མྱི་སྒེར་པ་ཟིག་གི་ལས་ན་ར་བ་ནོ་ཅན་གོ། རེད་རེད། དེ་རྐྱེན་གྱིས་ད་དེའི་མཇུག་སྐྱོང་ཁ་ཡིན་ནོ་རྒྱུ་མཚན་དེ་རེད། ང་རང་ག་བག་ཆགས་ཁེ་ཆེ་ཤོས་དེ་རི་སྡེ་ཁྲ་མོ་ཟེར་གོ་ནོ་དེ་རེད་མོ། རེད། དེ་ད་རི་སྡེ་ཁྲ་མོ་ནང་ལྷག་པར་དུ་ཨ་ཆུ་ཨ་མདོ་གི་སྤྱི་ཚོགས་ནང་ན་ད་དཔེ་འཇོག་ཟིག་གི་ས་ལེ་རྒྱ་ཟེར་གོ་ནོ་འདི་ཐ་སྙད་ཟིག་ལོག་འདུག་གོ་མོ་དམ་ཚོ། རེད་རེད། ད་འདི་ཁུར་ཐོག་དེ་ན་ར་ཆུ་བརྩམས་ཆོས་དེ་ཡོད་གི་ཨ་མདོ་གི་སྤྱི་ཚོགས་ཞན་ཞིག་ཐེབས་ནོ་དེ་མཐོང་ཐུབ་གོ་མོ། རི་སྡེ་ཁྲ་མོ་ཁུར་གི་ནང་གི་བརྗོད་བྱ་སྐོར་ཟིག་ད་འབྲོག་ཕྱོགས་གི་འཚོ་བ་རྐྱང་རྐྱང་། ད་འདིའི་ནང་ནས་ཡང་ཅིག་སྤྱིར་གི་མི་རིགས་ཧྲིལ་བོ་གི་འཚོ་བ་ཡིན་ན་འདྲ། དེ་ཕྱོགས་གང་ཐད་ལ་བསམ་གཞིག་བཏང་ཁ་འདྲ་བོ་དེ་རེད། ད་རི་སྡེ་ཁྲ་མོ་ནང་གི་དུ་ཆོ་ཅིག་བལྟས་ས་བལྟས་འཇོག་གི་ཁ་ཤགས་ཁུར་གི་ནང་ནས་ད་སྡེབ་སྦྱོར་གི་བཤད་ས་འཇོན་ནོ་ཅན་པོ་དེ་ཡོངས་རྫོགས་ནང་ཅིག་ རྩལ་སྤྲུགས་ཡིན་ནོ་གི་ཚིག་རེད། དེ་རེད། དེ་ཡིན་དང་ད་ས་ལེ་རྒྱ་ཆེན་པོ་དེ་རེད་ཡིན་ན་ད་ཚབ་རྟགས་ཟིག་སྡེབ་སྦྱོར་གི་ག་ཟིག་རེད། རེད། ད་འཚོ་བ་གི་ཐོག་ནས་ཁིར་གི་ཕྱི་རྒྱལ་གི་ཆུང་མ་བླངས་དང་ལྗང་གོ་དེ་ས་ལེ་རྒྱ་དེ་ཕྱིར་འཇོག་གི། འོན་ཀྱང་དེ་ཁ་ཤགས་ནང་ནས་ངོ་མ་བཤད་ན་ད་དེ་མ་རེད། དེ་ནང་གི་མྱི་རེ་རེ་གི་མྱིང་ཡིན་ན་འདྲ། ཐོག་ཐོག་ཟེར་རྒྱུ། ཐུང་ཐུང་ཟེར་རྒྱུ། ཨ་ཡེ་ཙི་ཙི་མ་ཟེར་རྒྱུ། འདི་ཡོངས་རྫོགས་པ་ད་ཅིག་བསྟན་དོན་ཟིག་ཡོད་ཅན་པོ་སྡེབ་སྦྱོར་གི་བཤད་ནས་ཅན་པོ་དེ་ན་ས་ལེ་རྒྱ་ཟིག་རེད། ཙི་གེ་ཟིག་རིག་གནས་དང་ལེན་གི་ངོས་ནས་ཙི་གེ་གསར་བཞད་འདྲ་མོ་ཡོད་མི་ཟེར་གི་ནི། དེ་ཡིན་ན་མ་འོངས་པ་གི་མིག་རྒྱང་ར་དེ་ཆ་ནས་ཙི་གེ་ཟིག་གསལ་བོ་ཡིན་ཟེར་གི་ནི། ད་དེ་ལས་ཀྱང་གལ་ཆེ་བ་ཟིག་ཡོད་ནོ་དེའི་གཞུག་ག་ས་ལེ་རྒྱ་གི་ཨ་མ་དེ་གི་གཉེན་དོན་གི་ཐོག་བཤད་ནོ་སྐད་ཆ་ཅན་གི་དེ། ཨ་མ་དེ་ཆི་ཟིག་ད་འུ་ཆོ་རིག་གནས་གི་མ་དེ་གི་ངའི་ཐད་ནས་བཤད་ལས་ཡོང་ན་དེ་སྔོན་ཆད་ཡིན་ན་འདྲ་དེང་སང་ཡིན་ན་འདྲ། ད་ཚུར་ལེན་གི་སྙིང་སྟོབས་དེ་ཡོད་ཟེར་གོ། དེ་མ་གཞི་ནས་རིག་གནས་གི་མ་གི་ཐོག་ན་ཡོད་ཟེར་ན་དེ་བོ་ཙམ་ཟིག་ཡང་མ་ཡིན་ཟེར། ད་དེའི་བར་ན་ད་འདྲ་མི་འདྲ་གི་ཁིར་གི་སྣང་ཚུལ་སྣ་ཚོགས་པ་ཟིག་ཡོད་སྲིད་པ་རེད། ཡོད་ནི་རེད། ད་དེ་ཙམ་པོ་ད་ནོ་ཅན་པོ་དེ་རེད། གཞུག་ནས་ལྗིད་ཚད་དྲ་ཤོང་ཚད་དྲ་ཟེར་གོ་ནི། ཙི་གེ་ཟིག་ཡོད་ནོ་ཅན་གོ་ད་ངས་གར་ཆུང་ས་དེ་ཙི་གེ་ཟིག་ཤུགས་བརྒྱབ་ཡོད་ནི་རེད། དཔེ་བཞག་ན་དེ་གེ་སར་རྟ་རྫི་དེ་མི་འགྲིག་གི་ལས་ནི་རེད། ཁ་པར་གི་སྐོར་དེ་མི་འགྲིག་གི། ད་ཁྱོད་དེ་ས་དེ་འཇོག་གི་བསྡུར་ཡོང་རྒྱུ་ན་ཆེད་ལས་གི་མཁས་པ་ཆེད་ལས་སྦྱངས་ནོ་མང་ཆེ་ཤོས་དབུས་ན་ཡོད་ནི་རེད། ད་དེ་རྣམ་པ་དང་བསྡུར་ན་ངི་དེ་ཚོ་ངོ་མ་ལས་ཞོར་གི་ལས་ཀ་དེ་མོ་ཟིག་གི་ཚད་ཐིག་རེད། ཡིན་ན་ཡང་ཅིག་ཁིར་གི་འཁྲབ་གཞུང་གི་ངའི་ཐད་དྲ་ཤུགས་རྒྱག་ས་སྐོར་ཟིག་ད་ཅིག་བོད་རང་གི་རང་རྐྱ་ཐུབ་པའི་ངའི་གི་མཐོང་སྣེ་ཞིག་ཡིན་ན་འདྲ་ཟུར་དེ་མོ་ཟིག་ར། དེ་ཧན་ཆིག་གི་རིག་གནས་གི་ངོས་ནས་ད་སྡེབ་སྦྱོར་གི་ཐབས་ཤེས་ར་འདི་མོ་བཏང་ད་ལས་ཅིག་བསམ་གཞིག་གཏོང་གི་ཡོད་ཅན་གི་འདི་གཅིག་རེད། དེ་ཧན་ཆིག་ནས་ད་ཅིག་མི་འགྲིག་གི་རྩོམ་གཅིག་གི་ནང་ནས་དཔེ་བཞག་ཡང་འཁྲབ་གཞུང་གཅིག་གི་ནང་ནས་ཐག་གི་མ་ཆོད་ནོ་ཅན་པོ། གཉིས་གསུམ་གི་མི་འགྲིག་གི་ལས་བཏང་ངས་དེ་ཧྲིལ་བོ་ཡི་ཕྱིར་རག་ཅིག་བལྟས་ན་དེ་ཆ་ཚང་བ་ཟིག་གོ་རིམ་ཡོད་པ་ཟིག་མཐོང་རྒྱུ་ཡོད་པ་ཅན་གོ། ད་འདི་ལས་ནོ་ཅན་གོ་ཕལ་ཆེར་ད་ངི་འདི་ཨེ་ཡིན་བསམ་ཡོད་པ། རེད་རེད། སྐུ་ཕྱོགས་རྒྱུ་རྫས་བཟང་གི་རྒྱབ་ན་ར་རྒྱུ་རྫས་དང་། ཁྱོད་བདེ་མོ། ངས་རྒྱ་ཟིག་ཡིན་རྒྱུར་འདོད། ཁྱོད་བདེ་མོ། བདེ་མོ་བདེ་མོ། ཁྱེར་ཏེ། འདི་ཁ་ནང་ནས་མྱི་སྐད་ཅིག་ནོར། བདེ་མོ་དེ་ཤེས་རྒྱུ་རེད། དེ་མོ་ཟིག་ནས་ཤེས་ནི་མ་རེད། ངས་བལྟས་ན་ཉུང་ཉུང་ཟིག་ཡོད་ཀྱི་རེད། ཆི་ཟེར། ཉུང་ཉུང་ཟིག་ཡོད་ཀྱི་རེད་ཟེར། གཅིག་ར་མེད་ས་ཟིག་ན་ཉུང་ཉུང་ཟིག་ཅིག་ཡོད་ཡོད་ནི་མ་རེད། གེ་སར་རྟ་རྫི་མི་སྣ་དང་ཁྲུང་ཁྲུང་ཡོད་ཀྱི་རེད། ཁྲུང་ཁྲུང་ཡོད་ནི་རེད། ཡོད་ནི་མ་རེད། ཡོད་ན་ངས་མི་ཤེས་ནི། ཁྲ་མོ་མ་ཤེས་ན་མི་ཧྲ་གི། ང་དད་པ་མེད། དད་པ་མེད། ཨོ་ལེ། དད་པ་མེད། འཇིག་རྟེན་ཁམས། འཇིག་རྟེན་ན་དད་པ་མེད་ནི་མྱི་རེ་ཡོད་ནི་རེད། ཆི་ཟིག་ཏུ་གོ་རྒྱུ། ཨ་རོ་ཁྱོད་འདི་གང་ཟིག་ནས་ཡོང་ནི་རེད། ཨིན་གི་ལང་། དབྱིན་ཇི་ནས། གང་ཟིག་ཟེར། དབྱིན་གོ་ནས་ཡོང་ནི་རེད། དབྱིན་གོ། ག་རེ་ན་གནའ་རིག་གནས་གསར་བརྗེའི་སྐབས་སུ་བཙན་རྒྱལ་རིང་ལུགས་ཕྱོགས་གཅིག་གི་ནང་ནས་གོ་བརྡ་བཏང་ཟིག་རེད། དབྱིན་བཙན་རྒྱལ་རིང་ལུགས། ཨོ་ལེ། ཁྱོད་དེ་མོ་ཟིག་ནས་ཡོང་ནི་ད་ཡིན་རྒྱུ་རེད་མོ། ཨོ་ཨོ་ཨོ། ཨ་རོ་དེ་ཟེར་ན་དབྱིན་བཙན་རྒྱལ་རིང་ལུགས་ཀྱི་ད་གནའ་ཟིག་ག། ང་ཆོ་ལྷ་ས་གི་ཡར་ཀ་ད་ཟིག་ནས། ངས་ཁི་བོད་པ་མང་ང་ཟིག་ཉོག་ཤ་ཧ་དང་ཨ། ཉོག་ཤ་ཆི་ཟིག་རེད། ཉོག་ཤ་ད་ཅང་མ་རེད་ར། ཁྱེད་དབྱིན་འགོག་དམག་འཁྲུག་དྲན་གི། ཨོ། ཧི་ག། ད་ང་མ་རེད། ལོ་རྒྱུས་རེད། རྡོ་རྗེ་རེད། མི་ཟེར་གི་ཡ། ལོ་རྒྱུས་ར་འཇའ་སོང་ནི་རེད་ཟེར། ཨ་ལེ། ད་དེ་མོ་མི་བཤད་ལ་ཆི་མོ་བཤད། གླུ་ཚིག་གི་གསར་རྩོམ་ཐོག་གི་གཏམ་ཚོང་གི་བོད་གི་ གླུ་ཚིག་གསར་བ་ཚང་མ་བསྡུར་ན་ཡང་ཅིག་ཁྱད་ཆོས་མ་འདྲ་བ་བཟོ་གི་མོ། ད་དཔེ་བླངས་ན་ལྷ་འཛོམས་ལྟ་བུ་ཡིན་ན་ཆོག་གི། ཕ་ཡུལ་ལྟ་བུ་ཡིན་ན་ཆོག་གི། དེ་གི་ད་ཨ་ཅོ་ཚེ་རིང་བསམ་འགྲུབ་ཟེར་གོ་ནོ་གླུ་འདི་ཚང་མ་ཁྱད་ཆོས་ཅན་དག་དང་། ད་དགེ་རྒན་གི་དེ་རིང་གླུ་ཚིག་ར་སྙན་ངག་གཉིས་ཀ་འགྲོ་ནོ་དེའི་ཁྱད་པར་ར། ད་གླུ་ཚིག་འབྲི་དགོས་ན་དེ་ཆ་རྐྱེན་ཟེར་གོ་ནོ་ར། ད་ཚི་དེའི་ཁྱད་ཆོས་འདྲ་མོ་ཆི་མོ་བཟོ་ན་དེའི་སྐོར་ཙམ་རེད། སྒྲ་ཡངས་འཇུག་གི་བཤད་ལས་ཡོང་ན་གཉིས་ཀ་སྙན་ངག་གི་རྣམ་པ་རེད། དེ་ཚང་མ་སྙན་ངག་ཟེར་དགོས་ནི་རེད། ཡིན་ན་ཡང་ད་བྱེ་བྲག་གི་ཅིག་ཐ་དད་ཡིན་དགོས་ས་ཁ་ཤས་ཟིག་ནས་བལྟས་ཡོང་ན་ད་ཅིག་རེད། སྙན་ངག་དེ་ཁ་དམ་པ་དང་ཁ་ཡངས་པ་དེ་མོ་ཡོད་ན་ཆོག་གི། དེ་མི་ཚད་གི་སྲོལ་རྒྱུན་གི་ཚིགས་བཅད་དང་བཅད་ལྷུག་སྤེལ་མ་དང་། དེ་ནས་དེང་སང་གི་ཅིག་མ་སྦྱངས་པའི་སྙན་ངག་ཟེར་གོ། རང་མོས་སྙན་ངག་ཟེར་གོ། ད་ལས་འདི་མོ་མ་འདྲ་བ་རྣམ་པ་མང་ང་ཟིག་ཡོད་གི། ཡིན་ན་ཡང་ད་གཞས་གི་ཚིག་འདི་ཡང་ཁ་དམ་པ་དང་ཁ་ཡངས་པ་དགོས་མཁོ་ལྟར་དུ་ཡོད་ཆོག་ཆོག་རེད་དྲ། སྤྱིར་བཏང་གི་བཤད་ན། ཁ་ལ་བདེ་ནས་ངག་ལ་སྙན་ནས། དེ་ནས་འབྲི་སྟངས་ར་ཕྱོགས་གང་ཐད་ཀྱི་བལྟས་ཡོང་ན་ད་ཅིག་སྙན་ངག་གི་ཁྱད་ཆོས་སྐོར་ཟིག་རི་མོ་གི་ཁྱད་ཆོས་སྐོར་ཟིག་རོལ་མོ་གི་ཁྱད་ཆོས་སྐོར་ཟིག་ད་འདི་མོ་སྐོར་ཟིག་བསམ་བློ་བཏང་ངས་བལྟས་ཡོང་རེད། ཆེས་མ་མཐའ་གི་ཆ་རྐྱེན་གཅིག་སྙན་ཆ་ཡོད་པ་དང་། དེ་ནས་གོ་བདེ་བ། ཁ་ལ་བདེ་བ། ཆེས་བཤད་གོ་ནོ་གཞས་ཚིག་དེ་ཆོ་ལྟ་བུ་ཡིན་གྱི་ན་ར། ད་ངས་གཙོ་བོ་བོད་རང་གི་དམངས་ཁྲོད་ཀྱི་དམངས་གཞས་དང་། དེ་ནས་དམངས་ཁྲོད་ཀྱི་གླུ་གི་རིགས། ད་འདི་ཡོངས་རྫོགས་ཀྱི་ནང་འདི་ཞིང་ས་འདྲ་མོ་བྱེད་ར་དེ་ཟིག་ག་གཏུག་གོ་ནོ་ཚིག་ག་དེ་ཡིན། ངས་གཞས་ཚིག་གི་ངོས་ནས་ད་དམངས་གཞས་དེ་རྐང་ཚུགས་ཐུབ་གི། ལྷག་པར་དུ་མདོ་སྨད་ར་ག་ཟོ་བསམ་བློ་དེ་ནས་ཅིག་ཡང་མདོ་དབུས་ཁམས་གསུམ་གི་ཁིར་གི་དམངས་ཁྲོད་ཀྱི་དམངས་གཞས་འདི་ཁྱད་ཆོས་སྐོར་ཟིག་གཞས་འབྲི་རིགས་ནང་ལས་ཀྱི་ཐོག་ནས་དེ་རྣམ་པ་གི་ཆ་ནས་དེ་ཡོང་དགོས་ཟིག་དེ་ནས་རིགས་ལམ་དང་བསམ་བློ་གཏོང་སྟངས་འདིའི་སྐོར་ཟིག་ཡང་དེང་རབས་ཀྱི་ངོས་ཐད་ནས་བསམ་བློ་གཏོང་སྟངས། རེད། དེང་རབས་ཀྱི་རིགས་ལམ་ཟེར་དགོས་ནི་རེད། འདིའི་དགོས་མཁོ་ཆེ་ཟིག་དེ་ཅན་པོ་ཡང་དེང་རབས་ཀྱི་སྐད་ཡིག་ཚིག་གི་ངོས་ཐད་ནས་སྤྱིར་བཏང་གི་སྲོལ་རྒྱུན་ན་རྐང་ཚུགས་ཐུབ་གི་དེ་ཤུགས་རྒྱག་གི་ཡོད། དེ་ཆི་ཟིག་ག་ཟེར་ན་ད་རུང་དུ་མ་ཡིན་ན་ཙི་ག་ཟིག་འཇོག་རྒྱུ་མང་ན་ཉེན་ཁ་ཆེན་པོ་གཏོང་ཐུབ་དགོས་གི། ད་དེ་ཙི་ག་ཟིག་ད། རེད་རེད། ན་ནིང་ང་བླ་བྲང་སོང་མོ། རེད། བླ་བྲང་སོང་ནས་བོད་གི་གེ་སར་སྒྲུང་གི་འདི་སྒྱུ་རྩལ་པ་སྐལ་བཟང་གྲགས་པ་གི་ཞི་ལི་ངས་བཅར་འདྲི་ཟེར་མོ། ཁི་གི། རེད་རེད་རེད། ཨ་ཕ་གི་སྒྱུ་རྩལ་གི་མི་ཚེ་འདིའི་ཕྱོགས་རྒྱུས་ལོན་ཟེར། ངས་ཁ་སང་ཡུལ་གི་ཁི་གི་སྔོན་གི་དཔར་མྱོང་བ་ར་དེ་མོ་དེ་བལྟས་མོ། རེད། དེ་ནང་གི་ཁྱེད་གཉིས་ཀ་མཉམ་དུ་དཔར། ཁྱེད་གཉིས་ཀ་གཅིག་པོ་མ་རེད་ར། མཐའ་ཀ་ནས་མྱི་མང་ང་བཟོ་གི། རེད། ཁྱེད་གཉིས་ཀ་མཉམ་པར་རྒྱབ་བཟོ་ནི་དཔར་དེ་མོ་བཟོ་གི་མོ། ད་ཁྱེད་གཉིས་ཀ་ཐུག་དུས་ཁྱེད་གཉིས་ཀ་ཁ་བརྡ་དེ་སྒྱུ་རྩལ་འདྲ་འདི་འཁྲབ་སྟོན་འདྲ་འདི་བོད་གི་སྲོལ་རྒྱུན་ཡིན་ན་ཆོག་གི། ད་ཁྱེད་གཉིས་ཀ་བོད་གི་རང་གི་སོ་སོ་གི་ཁྱབ་ཁོངས་གི་འདི་ཉམས་མྱོང་ཟེར་གོ་རེད། ཉམས་མྱོང་བརྗེ་རེས་ར་དེ་མོ་དེ་མྱོང་ཡོད། ངུ་གཉིས་ཀྱི་ངོས་ཐད་ནས་སྒེར་གྱི་ངོས་ཐད་ནས་ད་ཅིག་ངོ་ཐུག་པ་ཙམ་དེ་མོ་ཡིན་ནི་མ་རེད། ངོ་མ་གྲོགས་པོ་ཟེར་དགོས། རེད། ཞིག་རང་ཁའི་གི་གྲོགས་པོ་མིན། དེ་མོ་གི་ཚ་ཡིན། དེ་ར་ད་ཅིག་དང་ཐོག་ངས་ཡིན་གྱི་ན་ད་སྐལ་བཟང་གྲགས་པ་ཁིར་གི་དམངས་ཁྲོད་གི་རིག་གནས་རྐྱང་རྐྱང་མ་ཡིན་པ། འུ་ཟོ་སྲོལ་རྒྱུན་གི་རིག་གནས་གི་རྨང་དུ་མཐུག་པོ་ཡིན་ནོ་དེའི་ཆ་ནས་ང་རང་གི་ཅིག་ངོ་མ་ཁིར་གི་ཐོག་དང་ཞེན་ཆེན་པོ་ཡོད། དེ་རྒྱུ་རྐྱེན་གཅིག་རེད། དེ་ནས་ཡང་ང་གཉིས་ཀ་ངོ་ཐུག་དུས་ཙམ་པ། ཁིར་གི་ངོས་ཐད་ནས་ཡང་ཅིག་རེད། ད་ཅིག་ལོ་ཆུང་ར་འདིའི་ནང་ནས་ཁིར་གི་ཡང་ང་དམིགས་བསལ་གི་ཅིག་དགའ་བ་ཡོད་ནི། ད་འདི་མོ་ཡིན། ད་ངས་ཅིག་སྤྱིར་ན་ཁིར་གི་ཅིག་ཨག་གསར་སྣ་ཚོགས་ར་དེ་སུན་པ་ཡོད་ནི། འདི་མོ་ཡིན་ནི་འདྲ། སྐབས་དེ་ངས་ཅིག་སྐྲ་རིང་པོ་བཞག་ནས་མི་ཚུགས་གི་འདྲ་མི་འདྲ་ཁོང་ཁམས་པ་ཅན་ཁོང་སྐད་ཡིན་ན་དེ། ང་དེ་ཟེར་ནི་རེད་ད། ཞི་ལུ་ཟོ་སློབ་གསོ་བཏང་རེད། ད་ཁིར་གེ་འདྲ་ཟིག་གི་ཆི་ཡིན་ན་ཆོག་ནི་རེད། དེ་རེད་རེད། ཡོད་ཅོ་ཁོག་ན་བཟུང་འཇུག་དགོས་ནི་རེད་ཟེར་ནམ་ནས་ལུས་གི་རྣམ་པ་དེ་གཙོ་བོ་མ་རེད་ཟེར་གྱི་ད། རེད་རེད། དེ་ཡི་ག་ཡི་དེ། ད་ང་གཉིས་ཀ་ལས་ཀ་གི་ངོས་ཐད་ནས་བཤད་ལས་ཡོང་ན་ར་སྐབས་དེ། གེ་སར་གི་སྒྲུང་དང་དེ་མ་ཡིན་པ་ད་རྣམ་ཐར་ཆེན་པོ་བརྒྱད་ལ་སོགས་པ་འདི་སྒྲ་འཇུག་རིས་ཐ་ཚོ་ར་ཡང་མཉམ་འབྲེལ་ར་འདི་མོ་ཡོད་མྱོང་ནི། དེའི་ངོས་ཐད་ནས་ད་ངོ་མ་སྲོལ་རྒྱུན་གི་རྨང་བརྟན་པོ་ངས་དེ་སྐལ་བཟང་གྲགས་པ་ཟེར་ན་ཡར་ལྟ་གི་འདུག་ངོ་ནས། རེད་རེད་རེད། དེ་མོ་ཟིག་ཡིན་ནི་རེད། དེའི་འཕྲོ་ད་རིམ་བཞིན་དུ་ང་གཉིས་ཀ་ཆ་རྒྱུས་ཡོད་པར་གྱུར་ནོ་རྗེས་ནས་བླ་བྲང་སོང་ན་ཡིན་གཅིག་མིན་གཅིག་ཁིར་ཚང་འགྱོ་དགོས་ནས་སོང་ན། ད་ཁིར་ཚང་གི་ཁང་པ་གི་སྟེང་དུ་ན་ཐོག་ཁ་ན་ཤེལ་གི་ཁང་པ་ཟིག་ཡོད། རེད་རེད། འོ་ད་དེ་ནམ་རྒྱུན་དེ་ནས་ཕྱོགས་གང་ས་མཐོང་ཡངས་པོ་ཡོད་ནི་རེད། དེ་གཅིག་བྱས། དེ་ནས་ད་ང་དེ་ནས་འདུག་རྒྱུ་དགའ་ནི་རེད། རྒྱུན་དུ་ཁིར་གེ་ཡིན་གྱི་ན་ང་ཐོན་དུས་ཡིན་ན་མིན་ན་དེ་སྣེ་ལེན་ཡེད་ས་རེད། ཁ་བརྡ་ཡེད་ས་ང་གཉིས་ཀ་འདུག་ས་དེ་རེད། རེད་རེད། ང་གཉིས་ཀ་བློས་ཐུབ་གི་གྲོགས་པོ་ ཟེར་གོ་ནི་རེད། ང་གཉིས་ཀ་གཙོ་བོ་རིག་གནས་ངོས་ནས་ཅིག་བགྲོ་གླེང་ར་ཟེར་རྒྱུ་དེ་གི་དེ་བལྟས་ན་ར། མི་གི་གཤིས་ཀ་གི་ཆ་ནས་ཁིར་གེ་ཅིག་ཅིག་རང་གཤིས་གྱོང་པོ། ང་ར་རང་གཤིས་གྱོང་པོ། ཡང་ཅིག་རང་ཚུགས་ང་ར་ཅིག་ཁིར་གེ་བལྟས་ན་བརྟན་པོ་འདྲ་འདྲ་གི་ཡིན་གྱི་རེད། ཁིར་གེ་མཚོན་ན་ངོ་མ་རང་གཤིས་བརྟན་པོ་དེ་མོ་ཡིན་ནི་རེད། དེ་མྱི་གི་ངའི་ཐད་ནས་མྱི་གཞི་གི་ཆ་ཕན་ཚུན་ཅིག་ཡིད་ཆེས་བརྟན་པོ་ཡོང་ནོ་དེ་མོ་གི་གྲོགས་པོ་ལས་ཐུབ་ཡིན། དེ་གི་ད་ཁྱེད་གཉིས་ཀྱི་ཨ་མདོ་གི་དུས་རབས་ཟིག་འོག་གི་བག་ཆགས་འདི་མོ་ཟབ་མོ་བཞག་ནོ་འདི་སོ་སོ་གི་ལས་ཀ་གི་བྱས་རྗེས་ཟིག་རེད། འདི་ཐོག་ཁྱེད་གདེང་འཇོག་འདྲ་མོ་ཆི་མོ་ཟིག་སྒྲུང་པ་སྐལ་བཟང་གྲགས་པ་དང་བཅས་པའི་དམངས་ཁྲོད་ཀྱི་ད་ཁར་སང་གཤེགས་སོང་ནོ་བདུད་བྷེ་ལྟ་བུ། དེ་ནས་ད་ལྟ་བཞུགས་བཞིན་པ་གི་ད་དཔལ་མགོན་དང་མང་ང་ཟིག་གི་བོད་རང་གི་རིག་གནས། དམངས་ཁྲོད་ཀྱི་རིག་གནས། སྲོལ་རྒྱུན་གྱི་རིག་གནས་འདི་རྐང་བཙུགས་གི་ད་ལས་ཀ་གི་རྒྱུན་བསྐྱངས་ཡོད། ད་མི་ཚེ་དེ་བསྟུན་མེད། ད་འདི་ཡོང་ནོ་ང་རང་གི་ངོས་ཐད་ནས་ངོ་མ་ཅིག་རྗེས་སུ་ཡི་རང་ཡོད། ད་རག་གོ་ལས་ནོ་གི་རང་གི་ལས་ཀ་གི་ད་སྣ་ཁ་ཡིན་གྱི་ན་ཅིག་མང་མང་ཟིག་ཡོད། འདི་ཡོངས་རྫོགས་པ་ར་ད་ཅིག་ཀུན་སློང་ཅིག་ཡང་དག་པ་གི་ལྷག་བསམ་ཟིག་བཅངས་ཁ་གི་ཚིག་གི་ད་དེ་མོ་ཟིག་ལས་ནོ་ཚིག་ག་རེ་ཡང་དེ་ངས་དེ་ཆེད་སྒྲིག་དགོང་ཚོགས་དེ་ཀ་བཤད་གོ་བཀའ་དྲིན་ཆེ་རེད། རང་ཉིད་ལ་བཀའ་དྲིན་ཆེ་ཟིག་དེ་ཅིག་ངོ་མ་བཤད་ན་དེ་ཆུང་མ་ཆུང་ནོ་དོན་དག་ལོག་ག་རེད། དེ་མ་གཏོགས། ད་ངི་ལང་ཚོ་དང་བཅས་པའི་མི་ཚེ་གི་དུས་ཚོད་མང་ཆེ་ཤོས་དེ་བསྟུན་བཏང་ན་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི་ཡོད། ད་སྒྱུ་རྩལ་གི་རིགས་གང་ན་ར་དེ་རྒྱུན་འཛིན་རྒྱུ་དེ་གལ་ཆེན་པོ་རེད་མོ། དེ་གི་ཁྱོད་རང་ག་མཚོན་ན་ད་ལོ་འདི་མོ་མང་ཟིག་སྒྱུ་རྩལ་གི་ལག་ལེན་ཉམས་མྱོང་འདི་ཕུན་སུམ་ཚོགས་པ་ཡོད་གི་མོ། དེ་དང་ན་ཁྱོད་རང་གི་སློབ་མ་ཅིག་སྐྱོང་རྒྱུ་ར་རང་གི་རྒྱུན་འཛིན་པ་ཟིག་གསོ་སྐྱོང་རྒྱུ་དེའི་འཆར་གཞི་དེ་ཡོད། འཁྲབ་སྟོན་གི་ངོས་ཐད་ནས་འཁྲབ་སྟོན་པ་འབུད་ཆོག་ཆོག་རེད། རེད་རེད། ཡིན་ན་ཡང་ད་ཅིག་ཐད་ཀར་གི་ལས་ཀ་འདི་མྱི་གཅིག་གི་གཅིག་ལྕོགས་གི་ལས་ཐུབ་ན་ཅང་གོ། ད་རང་བཞིན་གི་ཅིག་མ་ཡོང་ན་བསམ་བཞིན་གི་ཡོང་གི་འཇུག་རྒྱུ་དེ་ན་དཀའ་མོ་རེད། རེད་རེད། སློབ་གྲྭ་ཟིག་སྒྲུབ་པའི་ད་ལས་སྦྱོང་བ་ཡི་ག་ཡིན་ཡོང་རྒྱུ་ན་ངོ་མ་ཙི་གེ་ཟིག་རེད་བ། ཡོད་ཡོད་ཀྱི། དེ་རིང་ང་ཆོས་བཅར་འདྲི་དེ་དང་ལེན་ནོ་བཀའ་དྲིན་ཆེ་གི་གི། ཁྱོད་ལྷ་ས་གི་འཚོ་བ་དེ་ལྷོད་ལྷོད་ཙི་ཡོང་རྒྱུ་ཕུགས་འདུན་ཞུ་ནི། ལགས་སོ། བཀའ་དྲིན་ཆེ།